བཀྲ་ཤིས་དེ་རིང་ཡང་འདི་ཚར་འགྲོ་རེད། རེད་བ། དེ་ཚར་འགྲོ་ན་དེ་ནས་ད་དེ་རིང་ལ་ཁ་ཁ་བྱེད་ཡ་ག་རེ་ཡོད་ཟེར་ན། ད་ང་ད་ལོ་ད་ཁ་ཚོན་ངས་བཤད་ནོ་བཞིན་རེད། ད་ལྷག་ཐོག་ཅི་སྟེ་མ་ཡི་ང་དུ་གཟིགས་པ་བརྩི་བཞག་ན་83་ཙམ་ཞིག་འགྲོ་ཤེས་ཡོད་རེད། ད་དེ་མ་བརྩི་ནས་ང་ཚོ་འདས་པ་བཟོ་བྱས་ལོ་ད་ལྷག་དུ་མེད་ཕེ་མ་ཁོ་པ་ནོ་དུ་མེད་ཡུལ་དེ་རིགས་ཀྱི་རྩི་རུ་གྲོ་ལ་མ་གཏོང་ནས་རྩིས་སྤྲད་བཞག་ན་བརྒྱ་དེ་ཅི་དེ་གི་རེད། ད་80་ཐོག་ཉེ་བོ་རེད། དེ་ནས་རེད་ཚར། དེ་ནས་ད་ཕལ་ཆེར་འཇིག་རྟེན་འགྲོ་ལུགས་བཟོ་ན་འོ་ཤི་རིམ་བཙལ་བསྡད་ཡོད་རེད། ད་ལོ་ཁ་ཤས་ཀྱི་མར་ལོ་ན་ཅི་བསྡད་སོང་ན་ནི་མར་ལོ་87་བསྡད་རེད། ད་ལོ་78་ཟེར་ཡོད་རེད། རེད་དེ་ལོ་78་ཡོད་ཟེར་ཡོད་མ་རེད། འཆི་བ་མི་རྟག་ཟེར་དེ་ཟེར་ག་ངོ་བོ་ཆ་མེད་རེད། དཔེ་དེ་རེད་རེད། འདོད་འདོད་འོ་ཁེ་ཅི་མ་གཏོགས་ཤི་འདོད་འོ་ཁེ་ཅི་རུ་ས་ཅི་ཡོད་མ་རེད། རེད་ན་འོ་དེ་ནས་ད་ན་ནི་ལི་ཆུ་ང་ཚོ་རྒྱ་ཆེ། ལོ་40་མ་རེད་ཀྱི་བར་དུ་དགྲ་བཟོ་ཅིག་བསྡད་པ་རེད། འོ་ཡ་བླ་མ་གཅིག་པུ་ཏོག་ཙམ་ཟིག་རེད། ལོ་18་མ་གཏོགས་བཟོ་ཐུབ་པ་མ་རེད། དེ་ནས་ཕལ་ཆེར་དེ་ནས་ས་ཆེན་དགུང་ལོ་བར་དུ་འདི་འདྲ་ཅིག་བྱས་བྱས་ལོ་40་བར་དུ་དགྲ་ཟིན་བསྡད་པ་རེད། ལོ་40་ནས་དེ་ནས་དྲུག་བཟོ་ཅིག་ཡོད་རྒྱ་ཁོག་ལས་དེ་འགྲོ་བ་རེད། དགྲ་བཟོ་མཁན་དེ་རྒྱ་ཁོག་རེད། དྲུག་བཟོ་མཁན་དེ་རྒྱ་ཁོག་རེད། འོ་དེ་ལས་དེ་འགྲོ་ཅིག་ལོ་75་མ་དེ་དྲག་རེད། ལྷ་ལོ་15་འགྲོ་བ་རེད། ད་ངོ་ཡི་ཅིག་ཡིན་ན་ལོ་60་འདུས་བྱུང་བ་རེད། ང་ལོ་60་འདུས་མ་ཐོག་ལ་རེད། ལྟོ་རུ་མ་བཟོ་ནས་ལས་ཀ་འབའ་དེ་ཅིག་འགྲོ་ཅིག་ལོ་15་ལྷག་པོ་འགྲོ་རེད། 75་ལ་མ་འདུས་རེད། དེ་ནས་དེ་འདྲའི་བཟོ་རེད་ལ། དེ་མི་འདུས་གི་རེད་ལ། ད་75་མི་འདུས་གི་རེད་ནི་དེ་ནི་ཕལ་ཆེར་ད། གཉེན་དུ་མ་སོན་ན་ད་རྒས་ཚར་རེད། ལས་ཀ་བ་ནི་པ་མི་ཐེག་གི། ག་ས་ག་ནས་ནི་མི་རྒས་ཀྱི་ད་དགོས་པ་དུ་མ་སོན་བལྟས་ཀྱི་ད་ལྷས་ལྷས་ཀྱི་ཆུ་རུད་བསྡད་ཟེར། ད་ཆུ་རུད་ཟ་ཀྱི་ཐུག་ཀྱི་ངས་སྤྲད་ཡོང་ཟེར། ཤི་ནི་རོགས་ངས་ཕེབས་ཡོང་ཟེར། ད་ང་ཚོ་ན་ཅི་རྒྱ་ཁོག་ལས་བྱེད་རེད་བ། ལས་བྱེད་ཅིག་ཡིན་ཙང་ད་ཤི་ནི་རོགས་ཕེབས་ཟེར་ཟེར་བ་ཞིག་ཡོད་རེད། མ་ཤི་ཀུ་ལ་འཚོ་བའི་རྟེན་གཞི་ལ་དེ་འོ་ཞིག་ཡོད་རེད། ད་དེ་སོ་ཕ་ཤི་ཁྲི་ཚིག་ཏུ་དུ་ཁྲ་ཅིག་གྲོགས་སུ་ཡོད་རེད། ད་ཟ་ན་འདུག་ཤ་ཚིག་ཡོད་རེད། ངས་ཁོ་ཚོ་ཚེ་ཡིན། ད་ངའི་སྙིང་ཁོ་ཡིན་ནོ་འདྲ་ས་ཡིན་ནོ་འདྲ་སི་ཤ་ཚིག་ཕུགས་སུ་ཡོད་རེད། སེ་ནས་དགོས་མ་རེད་ཟེར། དེ་ནས་ཤི་དེ་ན་དེ་སྤུ་ཤི་ཆི་སེ་ཡོད་ཅིག་ཡང་ཆ་སྤྲད་ཡོད་རེད། འོ་ཡ། དེ་རེད་རེད། ད་དེ་མཇུག་དུས་ཀྱི་དུས་ཚོད་སླེབས་ཚར་རེད། མཇུག་དུས་དུས་ཚོད་སླེབས་ཚར་རེད་ལ། དེ་ནི་ན་ནིང་སྔ་མ་ནས་མཇུག་དུས་རྫོགས་སོང་ཞིག་ཡོད་དེ། དཔེ་དེ་ལྷས་ལྷས་ན་ཅིག་བསྡད་དེ། ད་ད་ལོ་འདི་ཇི་སྟེ་ལྷ་མོ་དེ་ལས་ང་པོ། དེ་ནས་ད་ཚང་མ་འོང་རྩིས་ཟེར་བཀའ་དེ་ད་ངའི་ལོ་རྩིས་ཟེར་སོ། དེ་ནས་ད་འདི་གཙུག་ལག་ཁང་འདི་རྩིས་ཡོངས་རྫོགས་རྫོགས་ཀྱི་དང་། འདི་ཡོངས་རྫོགས་བལྟས་ཟེར་ཆོག་སྐུ་ཚུལ་དུ་ཐོན་ཏེ་ཚེ་ཞིག་གསོ་ཡག་པོ་ཞིག་སོང་། དེ་རྒན་པ་དེ་ཤ་ལྕགས་རི་གཅིག་གོ། དེ་ནས་མ་བཟོ་ན་ལྕགས་རི་ལྟ་ན་རྫིས་ཚེ་ས་ཁ་འཁྲུ་དུས་ཁ་ན་རེག་ཅིག་ད་ཚུགས་ཟེར་ནི་ཙང་འདི་འོ་ཁི་ས་སྤྲོ་བ་ལ་མ་རེད། ཅིག་ལྕགས་རི་ཆེ་ཁྲོ་མ་གི་ཤ་འོ་མ་གི་ཆེ་ཁྲོ་མ་གི་ཤ་དུ་ཤོག་གི་ཤ་རེ་ལོ་འོ་ཁེ་ན་ཤ་རེ་ལྕགས་ཀི་ཀོ་ཡོག་ཁེ་ན་རེ་རེད། དེ་ད་ཚུགས་ན་སེམས་ཚོགས་ལུགས་འགྲོ་ཡི་ཐད་ས་ཁི་རེད་ས་རེད། དེ་འདྲ་ཞིག་རེད་གི། ད་འདྲ་ཅིག་མ་ལས་ན་རེད་ས་མ་རེད་སོང་། དོ་ན་ང་ཅིག་སོང་ཁོ་རེད། དེ་དེ་པར་དེ་ལ་ང་ཁ་ཚ་ཚིག་ནང་ཞུ་ནང་རེད། དེ་ནི་དེ་ང་ཚ་ཕོག་ཏུ་མ་སོང་སྐབས་པ་ཏུ་ཞུ་ཨ་ཡི་ད་ལས་ཀ་དེ་ཞིག་ཡོད་ཅིག་མ་གཏོགས་ཆེ་ཚིག་ང་ཚ་ཇི་ལ་ལ་སི་ཕུ་བ་ཁ་གྲོགས་ཡིན་མ་ག་འདྲ་རེད། ལས་ཀ་ལས་མི་ཞིག་ག་རེད་ས་སོང་། རེད་ཅེས་པ་ཁ་ཐུག་ཡིན་ཁ་དུ་བ་ར། ཁོ་ཚོ་ལ་ངའི་སྐལ་བ་གར་སོང་དེ་མ་དེ་ཡོད་མ་རེད། ང་ཤང་ཚེ་བོ་ང་རེད། དཔལ་མོ་ང་རེད། ཆ་ཤི་ཀེ་ཀེ་བོ་ང་རེད། ཚང་མ་ང་རེད། རེད་དེ་རེད། དེ་ཡིན་དུས་ལ་དེ་རིང་ཡིན་ད། འཇོག་འོ་དེ་ཅིག་པའི་ཆ་རྐྱེན་བཟོ་ནི་མ་དེ་འོང་ས་མ་རེད་ཟེར། དེ་ཅིག་མི་ཆ་རྐྱེན་བཟོ་ཡོད་ད་དེ་ནི་སྲིད་དེ་ལ་རུ་ལི་ཀ་ཀ་མ་སྲིད་དེ་ཡང་འདུས་ནོ་ཁ་འདི་དགེ་བཤེས་སུ་བཟོ་ཆེ་ནོ་བཟོ་ཆུག་རེད་ཟེར། དེ་ནི་རུ་གི་ཐོག་ཆེ་ཅིག་ངའི་ལི་ཀ་ལི་ཡ་ཡི་ཁོ་ཤུ་ཨ། ད་དེ་སྐོར་དེ་ང་ཚོ་དྲུང་པ་དང་ཚོགས་མི་ཧ་གོ་དགོས་རེད། ང་ཚོ་དྲུང་པ་དེ་ལས་རོགས་ཅི་ཟེར་མཁན་བོ་ད་ནི་གྲུ་བཞི་རེད། དུས་ཁོག་ལྔ་དེ་རེད། དུས་ཁོག་ལྔ་དེ་གི་ད་ངོ་ཁ་ཤས་ཆུ་མ་དང་གེ་ཡེ་ངོ་ཅི་དེ་ཁ་ཤས་གེ་ཡེ་མ་བཟོ་བྱས་ད་ང་ཅི་ལ་དེ་ནི་ན་རེ་རེ་དེ་ལས་རོགས་ཅི་མ་གཏོགས། དེ་ནས་ད་ཀི་རི་ཚོགས་ཀྱི་ཚོགས་ས་མ་ཉེ་ད་ང་ཅི་ས་ག་ཚོད་དགེ་སློང་འགྲོ་དགོས་ལ་རེད་མ་རེད་ལ་རེད་ཀི་ཟེར་རེད་ཟེར། དེ་ནས་སུ་ལ་ཐུག་ང་ཅི་ཤི་ཤི་འདུག་རེད། རྒད་པོར་ཅི་ང་སྐད་ཆ་བཤད་ཀྱི་རེད། དེ་ནས་ད་རེས་ང་ཁེ་བོ་ཆ་རེ་ལྷག་ཡོད་རེད། ཨ་ཡ། དེ་ནས་མ་གཏོགས་ངས་མི་ལས་ཞིག་གི་འཆར་གཞི་བཟོ་ཚར་ཡོད་རེད། འཆར་གཞི་བཟོ་དགོས་ཟེར་རྒྱུ་མཚན་ཆི་ཟེར་ན། ང་དཀར་མཛེས་ཞིང་འཛུགས་ཀྱི་ནང་བསྟན་མཐུན་ཚོགས་དང་པོ་དེ་ང་རེད། ངས་བཙུགས་རེད། ཐེངས་དང་པོའི་གི་གཙོ་འཛིན་ང་རེད། སྐུ་ཞབས་ཁོང་རྡོ་རྗེ་མཆོག་དང་སྤྲུལ་སྐུ་པད་དཀར་ང་ཟེར་དེ་རེད། ང་ཟེར་དེ་དང་པོ་བཙུགས་ཡི་ཐ་སོ་ལ། གྲོ་རྩེ་བ་མགོ་གྲོ་རྩེ་མགོ་སྐུ་ཞབས་གསར་བཞག་ང་ཅིག་གི་དེ་ནས་ད་ནང་བསྟན་མཐུན་ཚོགས་ལ་ཀ་ལས་རེད། རྒན་པ་ཚང་མ་ཁུ་ཤོག་རེད། ཨོ་ཡ། རི་དུ་རེད་ཁུ་ཤོག་རེད་ཡོད་རེད། ཨོ་ཡ། ད་ཁོ་པ་ཁ་ཤས་ལྷག་ཡོད་རེད། རྟ་བོ་རྫོང་རེད། དེ་ནས་གཅིག་ནང་ལ་རྒན་པ་30་སོ་ཁ་རུ་གཅིག་ང་ཚང་སྒོ་ཕྱེ་ཡོད་རེད། སྒོ་ཕྱེ། ཡག་ལས་ས་ལས། དེ་ནས་བྱས་ཡོད་རེད། དེའི་ཁ་ཐུག་ལ་དེ་ནས་ལམ་འགྲོ་རྡོ་རྗེ་མཆོག་ཐེངས་དང་པོ་ཕེབས་ཡི་ཐ་སོ་ལ། དེ་ནས་ང་ཚོ་ཨ་རུ་འདི་ཨ་ར་ཏི་སུ་ཞབས་ཞུ་ཟེར་རེད། དེའི་ཁ་ཐུག་ལ་དེ་ནས་ཀུན་དགའ་ཞལ་འབྲང་དང་ཨ་ཙི་གཉིས་ཀྱིས་ད་སྐུ་ཞབས་ཧུ་རུ་བགྱིས་པ་ལ་རེད། ཧུ་རུ་སུ་ཡ་སྐུ་ཞབས་ལ་ཞབས་ཕྱི་མཛད། ཟེར། ང་ཤ་ཕ་ཡོད་མ་རེད། དེ་ཧུ་རུ་ཤ་ཕ་མ་ལ་བཤད་མ་རེད། ཧུ་རུ་སུས་ཧུ་རུ་རོགས་པ་ཟིན་ཟེར། དེ་ང་རིན་པོ་ཆེ་ཞབས་ཕྱི་གཏོང་རེད། ད་རིན་པོ་ཆེ་ནང་ཕེབས་ཚར་རེད་ལ། ང་འགྲོ་ལུགས་ཧ་གོ་མ་རེད། གནས་ཚུལ་ཧ་གོ་མ་རེད། དེ་གནས་འགོག་པ་ནི་ཡང་མ་རེད། ཧུ་རུ་ཧ་གོ་རེད། ཧུ་རུ་དེ་ལ་སྐུ་ཞབས་ཞབས་ཕྱི་ཟིན་ཟེར་ང་གཏོང་རེད། དེ་གཏོང་བྱས་ང་ཚོ་ཨ་ར་ཏི་སུ་རྒྱ་ར་ནང་འདུག་བྱས། དེ་རིན་པོ་ཆེ་དེ་ཚོ་རེད། དེ་ནས་ང་མང་ཆེ་ང་ཧ་གོ་ཤེས་པ་འགའ། དེ་ནས་ཁ་ཤས་ཁ་ཤས་ལབ་རེད། ད་དེ་སྐུ་ངོ་ཅིག་ནང་འགའ་འགའ་དེ་ངའི་མ་ཟི་ཀི་ཡར་དགོན་པ་གཏུག་ཟེར་ཟེར་ང་རྒྱ་ཤི་ཅི་ཡ་བསྡད་པ་རེད། སྐུ་ངོ་ཅིག་ཡིན་ནོ་བཞག་འདུག་ཟེར། དཔེ་དེ་རེད། དེ་ནས་ངའི་ཚེ་ང་ཚོ་འདི་ནས་ཕི་ཁོ་རུ་འདན་མ་ཤར་སྐུ་ཞབས་སྲིད་དབང་ཟེར་བ་རེད། དེ་ས་དེ་ངའི་ཐོག་ལ་རྗེས་སུ་གཏོང་། སྐུ་ཞབས་ཐོག་ལ་རྗེས་སྦས་ཏེ་ཞོག་ཨ་ཙི་ལ་ཡིན་ཏེ། མི་ན་ཁྲེ་ཤར་མི་ན་དུས། ཐོག་ལ་རྗེས་དེ་དེ་ལ་ཡོད་མ་གོ། དེ་ནས་དེ་ཐོང་ཡིན་ཏེ་སྐད་འདི་སྐད་ན་གོ། དེ་ངའི་ལྟོ་པོ་དེ་ལ། དེ་ནས་འདན་མ་ཤར་དེ་འདན་མ་ཤར་ནས་དེ་ནས་མི་ག་ཡེ་ཤེས་རྡོ་རྗེ་ས་ཞོག་ཞུ་ཟེར། དེ་འདྲ་ཡོད། ད་ངས་ཚེ་ཚང་ཚེ། དེ་ཡེ་ཤེས་རྡོ་རྗེ་ས་ཞོག་ཚེ་དེ། དེ་སོ་ཉིན་པ་ཉི་མ་ཚེ་དེ་ཤེས་ངོ་ཤེས་འདུག་ཞུ་ཞིག་ལྷན་ལས་བཟོ་བསྡད་ཞུ། དེ་ནས་དེ་ལས་ལ་སྐུ་ཞབས་ཁོང་རྡོ་རྗེ་མཆོག་བསྟན་པ་ལོ་སྐད་ཡོད་རེད། སྐུ་ཞབས་གོ་ཆེ་པ་ལ་ཡ་ཅི་སི་ཁེ་འགྲོ་ཆེ་མི་ན་ནི་སེར་བཙུ་ཞིག་ཁ་ལ་སྐུ་ཞབས་སེར་བཙུ་ཁེ་ཚོ་ཡོད། ཕ་ལ་ཅིག་ཏོ་དེ་ཕེབས་ཞུ། དེ་ང་ནི་སྐུ་ཞབས་ཁོང་ཡོད་རེད། དེ་ནས་སྐུ་ཞབས་སྐད་ཐོག་ཡོད་རེད། སྐུ་ཞབས་པུ་རུ་ནང་ཡིན་པ་ཡོད། སྐུ་ཞབས་ཁྲུ་ལོ་ཡིན་པ་ཡོད། དེ་རིང་ང་ཚོ་དེ་བསྡད་བྱས། དེ་ད་ཉི་མ་གཅིག་ལྷན་ལས་ཅིག་བསྡད་ཡིན། དེ་ཁ་ཐུག་ལ་ད་ང་ཚོ་ཕ་རན་སི་སེ་ཤི་ཏིན་ཚེས་9་དེ་ལ་སྐུ་ཞབས་གྲོང་བ་ང་ཚོ་ཚེས་9་དེ་ལ་ཞི་ནོར་རྩ་པའི་ཁེ་རི་ཅིག་སྐུ་ཞབས་ཡི་ལ་ཧ་གོ་ནོ་མི་ཡི་ག་ཤོང་ལས་མ་རེད། ད་ར་ཅི་རེད། ང་ཚོ་ཤང་ལ་དགའ་ཧ་འགས་ཡོད་རེད། དགའ་གི་སྐྲག་ཡོད་རེད། དེ་རེད་ཅི་རེད། དེ་རིང་ད་རིན་པོ་ཆེ་གི་ད་མ་འུ་པ་ན་རྒན་པ་དེ་ཡག་ལས་ས་སུ་སླེབས་གི་རེད་ཟེར། སྐུ་ཞབས་བླ་མ་ཁོང་གི་རྒན་པ་དེ་ཡག་ལས་ས་སུ་སླེབས་གི་རེད། དེ་ལས་ས་སུ་སླེབས་ཐེ་ན་ད་འདི་རྒན་པ་དེ་པ་ཡག་པོ་བྱེད་བཟོ་དགོས་འདུག་དེ་ནས་པཎ་ཆེན་རིན་པོ་ཆེ་གསུངས་པ་ནང་བཞིན་བྱེད་གི་ཁུར་ཡོད་ད། དེ་ལས་པཎ་ཆེན་རིན་པོ་ཆེ་དེ་རང་སུ་ཡོད་མ་རེད་དེ། ཁོང་མི་ནི་སྐུ་ཆ་ཞིག་ཡོད་རེད། རྒྱ་གར་ཞིག་ཡོད་རེད། ཨོ་དེ་འདྲ་བྱས་དུས་ལ། ད་རྒན་པ་དེ་སྤུས་ཀ་ཆེ་བཟོ་དགོས་འདུག་དེ་ནས་རྒན་པ་དེ་ལ་པ་ཚེ་སྔ་མ་ནང་བཞིན་གྱི་ནང་བ་ཤུགས་རིང་མེད་པ་དང་ད་ག་ས་ཅི་ཐད་ནས་དེ་ཤུགས་རིང་དུ་དུ་འགྲོ་མ་ཁྱེད་ཅིག་ཡག་པོ་ཆེ་བཟོ་དགོས་འདུག་ཟེར་ཁོང་འུ་སུ་དེ་རེད། དེ་ནས་དེའི་ཐག་ཚོ་ལ་ཁོང་ཚོས་རྒྱག་ཡག་དུ་དེ་ཚོ་གང་ག་དེ་དུས་ཚོད་རེད། ང་ཚོ་བྲིས་བྱས་པ་རེད། ང་ཚོ་བྲིས་བྱས་ཡག་དེ་ལ་ཀམ་པི་ཤ་རི་མ་འོ་རེད། དེ་ཁ་ཐུག་ལ་ཚི་ཚི་བཤད་མཁན་ཡོད་མ་རེད། ཡག་གི་ཞིག་རེད་ཡོད་མ་རེད། བླ་རྒན་ཚོ་ད་ཧྲ་ཟེར་ཟེར་རྒན་པ་འདི་ཨ་ཟེར་དེ་རེད་ཞུས་ན་སོ་སོ་ཞིག་ཆོག་ཞུས་ན་རྒན་པ་ནང་དེ་ལ་ཤ་ཐིམ་ད་བློ་བདེ་ཟེར་ས་ཅིག་དེ་འདྲ་ཞིག་དེ་ཟེར་ཞིག་ཡོད་རེད། ཡེ་ཤེས་ལོ་ཅི་སུ་ཤི་བ་ནི་ཨ་ཏི་ད་འདུག་ཤི་བའི་མདུན་ན་ན་བྱུག་རིས་ཅིག་ཁྱེར་ཅིག་ལྷག་བྱུག་ཤོག་ཅིག་དེ་མགོ་ལ་དཔེ་ཚག་ཅིག་འཇག་ཅིག་བསྡད་ཡོད་རེད། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། དེ་ལས་དེ་ཚོ་ཡིན་པ་དེ་ཧ་གོ་ཚར་འདུག་དེ་ལས་སུ་ལས་ཀྱི་དེ་ལ་དེ་ནས་ང་དང་ང་རུ་ཕྱི་འཇོག་སྐུ་ཞབས་ལ་འགྲོ་ང་ཟེར་བ་དེ་དེ་ལས་ཡོ་སེ་དགའ་སུ་སེ་ནས་ཡོ་བྲིས་སོང་། སྐུ་ཞབས་དགེ་ཏོག་དང་སྐུ་ཞབས་པུ་རུ་ན་དང་སྐུ་ཞབས་ཁྲུ་ལུ་ཁ་ཟེར་དེ་སྐུ་ཞབས་ཁྲུ་བ་དེ་ནས་མི་ཏོག་པ་མི་ནི་མི་མི་མར་ཅི་མི་ནི་ཀོང་ཅི་ཀུ་ཏར་མི་ཁྲ་དེ་ནས་ཁར་ཅི་མི་ཁྲ་ཚར་ང་ཅི་དེ་ནས་ཡོ། དེ་སེ་ནང་བྲིས་ཆུ་བ་པུ་ཏི་ནས་སོང་པ་ཕི་པ་ལ་འདས་ལ་ག་ཨ་ཇོ་སྐྲག་ཚ་དེ་ཁྱ་ཀུ་ཏུ་ཚེ་རིང་རིང་ང་ཅི་པ་ན་ཨ་ར་དེ་ཕི་ཏི་ན་ཨ་པེ་དེ་རེད་རེད། དེ་ནས་སྐབས་སུ་དེ་ནས་སྐུ་ཞབས་ཕི་ཕེབས་ཙམ་ཡིན་རིང་མོ་མ་ཐོག་ལ་རེད། དེ་ནས་རྒན་པ་ཁོ་ཤི་གི་རེད། དེ་རྒན་པ་སྐུ་གཤེགས་རེད། ང་ཧུའུ་ཀྲང་རེད་དེ་བ་རེད། ང་གཙོ་འཛིན་རེད་དེ་བ་རེད། དེ་འདྲ་ཡིན་དུས་ལ་དེ་ནས་ད་རིན་པོ་ཆེ་ཐུགས་དགོངས་པ་གསུམ་པ་དེ་ལ་ཁོ་རང་ཞལ་རྒྱ་ཞུ་བ་བྱས། དེ་ནས་ད་རྒན་པ་དེ་ཁོང་ཚོས་བཟོ་ཡག་འདུག་མདོ་སྔགས་སེམས་འགྲེལ་བཟོ་བཞི་འདུག་དེ་ཚོ་གང་ག་ལས་ཀ་ལས་ཡོད་རེད། དེའི་ཁ་ཐུག་ལ་ད་ང་ཚོ་སྤྲུལ་སྐུ་དེའོ་བླ་རུང་དེ་ད་རྒྱ་གར་གི་བླ་རུང་དེ་བཙུགས་ཆོག་མ་རེད། ད་ཕྱི་ཚོ་གཉིས་པའི་གི་ལོ་ལོ་རེད་ཟེར་གསུངས་ཡོད་རེད། དེའོ་སྐྱེ་ངན་གྲོངས་ཀྱི་རེད། ཉན་ད་བླ་རུང་མི་བཙུགས། སྤྲུལ་སྐུ་དེ་རྒན་པ་ནང་བཞུགས་ཡིན་བཟོ།